ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་རྩ་བ་དེ། ད་དེ། ལས་རྒྱུ་འབྲས། ལས་འབྲས། ད་སོ་སོ་སྐྱེ་བོ་རྣམས་ཀྱི། ད་རྩ་བ་དེ་འདི་རེད་བ། ད་དགེ་བ་དང་མི་དགེ་བ་གཉིས་ལ་བརྟེན་ནས་འབྲས་བུ་བདེ་སྡུག་གཉིས་ཡོང་གི་ཡོད་པ་དེ། ཤེས་ཉིད་ཤེས་པར་བྱེད་དགོས་ཡ། ད་དེ་གཙོ་བོ་དེ་རེད་བ། ག་རེ་ཟེར་བ། ད་དེ་འདྲ་ཡོང་གི་ཡོད་རེད་ཟེར། བསླུ་བ་ཡོད་མ་རེད་ཟེར་བ། ལས་མི་དགེ་བ་བརྟེན་ནས་འབྲས་བུ་སྡུག་བསྔལ། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་དེ་གཉིས་བསླུ་བ་ཡོད་མ་རེད། ད་དེ་འདྲའི་གི་ལས་འབྲས་དེ་ཚོ་བདེན་པར་མེད་པ་མངོན་སུམ་མཐོང་མཁན་དེ་ཚོ་འཕགས་པ་དེ་ཚོ་ཐར་པའི་གོ་འཕང་ཐོབ་ཀྱི་རེད། ད་ལས་འབྲས་བདེན་པ་མེད་པ། བདེན་པར་མེད་པ། བདེན་པ་མ་གྲུབ་པ་མི་མཐོང་མཁན་དེ་ནི་ད་ལས་འབྲས་སོང་ནས་ཡང་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད། དེ་འདྲ་གསུང་གི་ཡོད་རེད། དེ་འདྲ་སོང་ད་སོ་སོ་སྐྱེ་བོ་ལས་དང་པོ། ད་སོ་སོ་སྐྱེ་བོ་གིས་སྟོང་ཉིད་མ་རྟོགས་པ་ཡིན་ཙང་། ད་སྟོང་པ་ཉིད་ཀྱི་དོན་མ་རྟོགས་པ་ཡིན་ཙང་ལས་འབྲས་གསུང་ཡ་དེ་བྱེད་དགོས་ཡོད་རེད། ཡིན་ན་ཡང་ལས་འབྲས་ལ་དཔེ་ཞེ་པོ་ཅིག་པ་ལས་འབྲས་ཕྲ་མོ་སྐོར་དེ་ད་མི་ཤེས་པ་ཡིན་ཙང་ཞེ་པོ་ཅིག་དཔྱད་པ་ལ་ཞུགས་པ་ཡིན་ན། དཔྱད་པ་ལ་ཞུགས་པ་ཡིན་ན་ལས་འབྲས་ལ་ཡང་སྐུར་འདེབས་ཀྱི་ལས་ངན་པ་བསགས་ཡ་ཉེན་ཁ་དེ་འདྲ་ཡོད་པ་ཡིན་དུས། སངས་རྒྱས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་པ་ཅིག་བསམ་གྱིས་མི་ཁྱབ་པར་ཁྱེད་རང་གིས་ད་སོ་སོ་སྐྱེ་བོ་ཁྱེད་རང་ཚོ་གི་ད་བློ་ཡུལ་དུ་ཤོང་ཡ་ཡོད་མ་རེད་ཟེར་ཡ་ཅིག་འོ་ད་དེ་འདྲས་ཅིག་གནང་གསུངས་ཡོང་དུས་ག་ལ་དེ་ནས་གསུང་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ལས་འབྲས་ཕྲ་མོ་སྐོར་ལ་ཡང་ཞེ་པོ་ཅིག་དཔྱད་པ་མ་བྱེད་ཟེར་ཅིག་སོ་སོ་སྐྱེ་བོ་ལས་དང་པོ་བར་ད་སོ་སོ་སྐྱེ་བོ་དེ་ཚོ་ལས་རྒྱུ་འབྲས་ཕྲ་མོ་སྐོར་དེ་ཞེ་པོ་ཅིག་དཔྱད་པ་བྱེད་དེ། བྱས་དེ་ག་བྱེད་ད་ནམ་ཞིག་ཁོ་ལས་འབྲས་སྐོར་དེ་ཤེས་ཀྱི་མ་རེད། ཕྲ་མོ་སྐོར་དེ་ཤེས་ཀྱི་མེད་པ་ཡིན་དུས་དེ་ནས་ལས་འབྲས་རྣམ་གཞག་དེ་ལ་ཅིག་གིས་སྐུར་བ་བཏབ་ཡ་ལ་སོགས་པ་དེ་འདྲའི་ཉེན་ཁ་ཡོད་པ་ཟེར་བྱས་ནས་དེ་ནས་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་གསུངས་པ་རེད་ཟེར་ལ། ད་རེད་བ། ལས་འབྲས་ཀྱི་སྐོར་ཇི་ལྟ་བ་བཞིན་དུ་མཁྱེན་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད་བ། ད་ལས་འབྲས་ཕྲ་མོ་སྐོར་དེ་ཕྲ་མོ་གི་རྣམ་གཞག་སྐོར་དེ་ད་མཁྱེན་པ་ལྔ་དེ་ཉིད་དེ་སངས་རྒྱས་ཁོ་ན་རེད། དེ་འདྲ་ཡིན་ཙང་ད་གདུལ་བྱ་བརྩེ་བ་དགོངས་ནས་སོ་སོ་སྐྱེ་བོ་དེ་ཚོ་ལ་ཡང་ད་བསླབ་བྱ་འདྲ་བོ་ཅིག་ལས་འབྲས་བསམ་གྱིས་མི་ཁྱབ་པ་རེད། ད་དཔྱད་པའི་ཡུལ་ལས་འདས་པ་རེད། དེར་དཔྱད་པ་བྱེད་རྒྱུ་ཡོད་མ་རེད་གསུང་ཡ་དེ་འགྲོ་ནས་ད་འགྲོ་ད་ཁ་སང་གི་རྩ་བ་དེ་རེད། རྩ་བ་དེ་ཁ་སང་གི་རྩ་བ་མཚམས་དེ་བྱས། ད་དེ་རིང་རྩ་བ་དེ་མར་བྱས་ནས་ད་ང་ཚོ་དྲང་དོན་ངེས་དོན་ཟེར་ཡ་ཅིག་སངས་རྒྱས་ཀྱི་གསུང་ནང་ལོགས་ལ་རྟོན་པ་བཞི་ཟེར་གསུངས་འདུག་བ། གང་ཟག་ལ་མ་རྟོན་ཆོས་ལ་རྟོན། ཚིག་ལ་མ་རྟོན་དོན་ལ་རྟོན། དེ་ནས་གང་ཟག་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། རྣམ་ཤེས་ལ་མ་རྟོན་ཡེ་ཤེས་ལ་རྟོན་ཟེར་ཡ་ཅིག་འོ་ད་རྟོན་པ་བཞི་ཅིག་རོ། རྟོན་པ་བཞིའི་སྐོར་ཅིག་སངས་རྒྱས་ཀྱིས་གསུངས་ཡོད་རེད་བ། འོ་ད་རྟོན་པ་བཞིའི་སྐོར་ནས་གསུངས་ཡོང་དུས་ག་ལ་ད་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་གསུང་ཡ་གི་དྲང་དོན་ངེས་དོན་དབྱེ་བ་ཕྱེ་དགོས་ཡོད་ད་རེད་བ། ད་དབུ་མ་པའི་ལུགས་ལ་ད་སངས་རྒྱས་ཀྱི་བཀའ་ད་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་ཅིག་གསུངས་ཡོད་རེད། དེ་ནས་གྲུབ་མཐའ་ཆ་ནས་བཤད་པས་ན་གྲུབ་མཐའི་ཆ་ནས་བཤད་པས་ན་གྲུབ་མཐའ་བཞི་གི་ད་རྣམ་གཞག་ཅིག་ཡོད་རེད། དེ་ཡིན་དུས་ག་ལ་གང་ག་ལོ་སངས་རྒྱས་ཀྱིས་གསུངས་པ་རེད་ཅེས། ཡིན་ན་ཡང་གང་ག་ཁས་ལེན་བསྡད་པས་ན་ནང་འགལ་ཆགས་ཀྱི་ཡོད་རེད་བ། ནང་ཕན་ཚུན་ནང་འགལ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་དྲང་དོན་ངེས་དོན་བྱེད་དགོས་ཡ་ཅིག་སངས་རྒྱས་ཀྱི་བཀའ་ཡིན་པ་ཡིན་ན་ཡང་དྲང་བའི་དོན་ཅིག་དང་ངེས་པའི་དོན་ཅིག་དྲང་དོན་ངེས་དོན་ཟེར་བརྗོད་བྱ་ལ་སྦྱར་བས་ན་དྲང་དོན་ཟེར་དུས་ཀུན་རྫོབ་བདེན་པ་རེད། ངེས་དོན་ཟེར་དུས་དོན་དམ་བདེན་པ་རེད་རོ། ད་རྗོད་བྱེད་ལ་སྦྱར་བས་ན་རྗོད་བྱེད་བསྟན་བཅོས་ལ་སྦྱར་བས་ན་ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོ་བྱེད་མཁན་དེ་དྲང་དོན་གྱི་མདོ་དང་། གནས་ལུགས་དོན་དམ་བདེན་པ་སྟོན་པའི་གི་མདོ་དེ་མདོའམ་གཞུང་དེ་ཚོ་ད་ངེས་དོན་གྱི་གཞུང་ད་གསུངས་ཡོད་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་དྲང་དོན་ངེས་དོན་ཕྱེ་གི་ཡོད་རེད། དྲང་དོན་ངེས་དོན་ཕྱེ་ནས་དེ་ནས་ངེས་པའི་ཐོག་ནས་བསྒྲུབ་བྱ་འཇུག་རེད་བ། ད་ཅིག་གི་གསུང་དེ་ཚོ་ད་སློབ་དཔོན་ཀླུ་སྒྲུབ་ཀྱིས་བྱས་ནས་བཤད་པས་ན་རིགས་ཚོགས་དྲུག་མདོ་ཀུན་བཏུས། འོ་ད་དེ་ཚོ་གང་ག་ལོ་སངས་རྒྱས་ཀྱི་བཀའ་དེ་ལ་ཡ། སངས་རྒྱས་ཀྱི་བཀའ་ལ་ཡ་དྲང་དོན་ངེས་དོན་བྱས་ནས་ངེས་དོན་གྱི་གཞུང་ད་དེ་ཚོ་ཆགས་བསྡད་ཡོད་རེད་བ། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་བྱས་ན་མདོ་ཀུན་བཏུས་དང་རིགས་ཚོགས་དྲུག་དང་དེ་ཚོ་ད་ངེས་དོན་གྱི་གཞུང་ཆགས་ཀྱི་ཡོད་རེད། ད་དེ་ཁུངས་གཏུགས་ས་གི་མདོ་དེ་འཁོར་ལོ་བར་པའི་གཞུང་དེ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲའི་བྱས་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ཀྱི་བཀའ་ལ་ཡ་དྲང་དོན་ངེས་དོན་ཕྱེ་ཡོད་དུས་ག་ལ་དེ་ནས་ད་ལྟ་མགོན་པོ་ཟླ་བ་གྲགས་པ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འཇུག་ནས་དེ་ནས་དྲང་དོན་གྱི་སྐབས་དང་ངེས་དོན་གྱི་སྐབས་བཤད་ཀྱི་ཡོད་རེད་བ། དྲང་དོན་གྱི་སྐབས་དང་ངེས་དོན་གྱི་སྐབས་དེ་འདྲ་ཡིན་ཙང་ད་སངས་རྒྱས་ཀྱི་བཀའ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་བཀའ་ཡིན་པ་ཡིན་ན་དེ་འདྲའི་ད་ལྟའི་སྐབས་སུ་བབ་པ་དབུ་མ་ཐལ་འགྱུར་བའི་ལུགས་ལ་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་གི་མདོ་དེ་ད་དོན་ཚན་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ཞུས་པས་ན། ཀུན་གཞི་ཡོད་པར་སྟོན་པའི་མདོ་དེ་སངས་རྒྱས་ཀྱིས་གསུངས་ཡོད་རེད། ཕྱི་དོན་མེད་པར་སྟོན་པའི་མདོ་ཡང་སངས་རྒྱས་ཀྱིས་གསུངས་ཡོད་རེད། མཐར་ཐུག་ཐེག་པ་གཅིག་གསུམ་དུ་གྲུབ་པ་མདོ་ཡང་ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཡང་ད་ཅིག་གི་མཐར་ཐུག་ཐེག་པ་གསུམ་དུ་ཡོད་པ་ཡང་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་ནས་གཞན་དབང་ཡིན་དུས་གཞན་དབང་ཡོངས་གྲུབ། གཞན་དབང་དང་ཡོངས་གྲུབ་བདེན་གྲུབ་དང་ཀུན་བཏགས་ཆོས་རྣམས་བདེན་མིན་བྱས་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། ད་དེ་ཚོ་གང་ག་ལོ་དགོངས་པ་འགྲེལ་དགོས་ཡོད་རེད། ད་དེ་ཚོ་སྒྲ་ཇི་བཞིན་པ་མ་རེད། སངས་རྒྱས་བཀའ་ཡིན་ན་ཡང་སྒྲ་ཇི་བཞིན་པ་མ་རེད། དེའི་ནང་གསེས་ལ་ཡང་ད་ལྟ་སྐབས་སུ་བབ་པ་དེ་རིང་གི་རྩ་བ་དེ་ནང་ལོགས་ལ་ཀུན་གཞི་ཡོད་པར་སྟོན་པའི་མདོ་དེ་དྲང་དོན་གྱི་མདོ་ཡིན་པར་སྒྲུབ་ཡ་བྱེད། ཀུན་གཞི་ཡོད་པར་སྟོན་པའི་མདོ་ཟེར་དུས་ཁ་སང་ང་ཚོ་ཀུན་གཞི་བཀག་ཚར་བ། ཀུན་གཞི་ཟེར་དུས་ག་ལ་རྣམ་ཤེས་ཚོགས་དྲུག་ལས་ཐ་དད་པའི་གི་ད་ཡིད་ཀྱི་རྣམ་ཤེས་ཅིག་བཞག་གི་ཡོད་རེད་བ། འོ་ད་འདི་སངས་རྒྱས་ཀྱིས་གསུངས་ཡོད་རེད་ཅིག་ཡིན་ན་ཡང་དེ་དྲང་དོན་རེད་མ་གཏོགས་ངེས་དོན་གྱི་མདོ་མ་རེད། གསུང་ཡག་གི་མདོ་དེ་ད་དེ་རིང་རྩ་བ་འདི་རེད་དོ། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ། ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས། དེ་ནས་ག་རེ་ཟེར། བསྟན་པ་འདི་ནི་འདི་ལྟར་ཆེས་ཟབ་དོན། རིག་པ་མི་འགྱུར་གང་ཡིན་དེ་ལའོ་ཟེར་ཞིང་། ད་དེ་ཀུན་གཞི་ཟེར་དུས་ག་ལ་རྣམ་ཤེས་ཚོགས་དྲུག་ལས་གཞན་པའི་གི་ད་རྣམ་ཤེས་གཅིག་བྱས། དེ་ཡང་རྣམ་ཤེས་ཀུན་གཞི་ཡོད་པ་བྱས། གང་ཟག་ཡང་རྫས་ཡོད་དུ་གྲུབ་པ་བྱས། རྫས་ཡོད་ཟེར་དུས་ག་ལ་ང་ཚོ་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་དེ་ཚོ་གང་ཟག་རྫས་ཡོད་ཁས་ལེན་འདུག་རྫས་ཡོད་ལབ་དུས་ག་ལ། ཕུང་པོ་སྟེང་གི་རྣམ་ཤེས་གཅིག་བཞག་ཡོད་རེད་བ། ད་རྫས་ཡོད་ལབ་དུས་གང་ཟག་རྫས་ཡོད་ཟེར་དུས། ད་སེམས་ཙམ་པ་དབུ་མ་རང་རྒྱུད་པ་མན་ཆད་ཀྱིས་གང་ཟག་རྫས་ཡོད་ཅིག་ཁས་ལེན་གྱི་འདུག་བ། རྫས་ཡོད་ལབ་དུས་ཕུང་པོ་སྟེང་གི་རྣམ་ཤེས་གཅིག་ལ་ཡང་གང་ཟག་མིང་བཏགས་ཀྱི་ཡོད་རེད་བ། དེ་ཡིན་དུས་གང་ཟག་རྫས་ཡོད་ཟེར། ད་ཐལ་འགྱུར་བའི་ལུགས་ལ་གང་ཟག་བཏགས་ཡོད་ལབ་ཀྱི་ཡོད་རེད། ད་གང་ཟག་རྫས་ཡོད་མེད་ཟེར་དུས་ག་ལ། རྫས་ཡོད་ཟེར་དུས་ག་ལ་ཕུང་པོ་སྟེང་ནས་གཅིག་རྙེད་ནས་གཅིག་བཞག་དགོས་ཀྱི་ཡོད་རེད། དེ་མི་འདུག་བ། དེ་བཞག་གི་ཡོད་མ་རེད། དེ་ཡིན་དུས་ག་ལ་དབུ་མ་རང་རྒྱུད་པ་ཡིན་ནའི་འདྲ། སེམས་ཙམ་པ་ཡིན་ནའི་འདྲ། དེ་ཚོ་གིས་གང་ཟག་རྫས་ཡོད་ཅིག་ཁས་ལེན་གྱི་ཡོད་རེད། ད་གང་ཟག་རྫས་ཡོད་ཞོག་ལབ་ན་ཡིད་ཀྱི་རྣམ་ཤེས། ཀུན་གཞི་རྣམ་ཤེས་དེ་བཞག་གི་ཡོད་རེད་བ། ད་ཀུན་གཞི་རྣམ་ཤེས་དེ་གང་ཟག་བཞག་གི་ཡོད་རེད། དེ་ཡིན་དུས་ཀུན་གཞི་ཡོད་ཅེས་ཟེར་དུས་རྣམ་ཤེས་ཚོགས་དྲུག་ལས་གཞན་པའི་རྣམ་ཤེས་ཡོད་པ་གཅིག་བྱས། དེ་ནས་གསུངས་པ་གཅིག་བྱས། དེ་ནས་གང་ཟག་རྫས་ཡོད་དུ་གསུངས་པ་གཅིག་བྱས། དེ་ནས་ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས་ཟེར་དུས་ག་ལ། ད་ཡིད་ཀྱི་རྣམ་ཤེས་ཀུན་གཞི་རྣམ་ཤེས་དེ་ད་གཅིག་གི་བག་ཆགས་བསྒོ་གཞི། བག་ཆགས་ད་ལས་དཀར་ནག་ག་རེ་བསགས་ཡིན་ན་ཡང་བག་ཆགས་བཞག་སའི་གི་རྟེན་དུ་གྱུར་པའི་གི་ཀུན་གཞི་རྣམ་ཤེས་འབའ་ཞིག་དེ་འདྲ་ཅིག་ཡོད་རེད་ཟེར་ཅིག་ད་སངས་རྒྱས་ཀྱིས་གསུངས་པ་དེ་དགོས་པ་རྒྱུ་མཚན་ག་རེ་རེད་ལབ་ན། བསྟན་པ་འདི་ནི་འདི་ལྟར་ཆེས་ཟབ་དོན། རིག་པ་མི་འགྱུར་གང་ཡིན་དེ་ལའོ་ཟེར་དུས་ག་ལ། ད་ལྟ་སྐབས་སུ་བབ་པ། ཆོས་ཐམས་ཅད་རྟེན་ནས་གྲུབ་པ། ཡུལ་སྟེང་ནས་མ་གྲུབ་པ། སྟོན་མི་རུང་བའི་གི་གདུལ་བྱ་དེ་ཚོ་ལ་ཡང་དེ་ནས་དེ་གསུངས་པ་རེད་ཟེར་བ། བསྟན་པ་དེ་ནི་འདི་ལྟར་ཆེས་ཟབ་དོན་ཟེར་དུས་ཆེས་ཟབ་པ། ཆེས་ཟབ་པའི་གི་སྟོང་པ་ཉིད་དོན་དེ་ཁོང་དུ་མ་ཆུད་མཁན་གྱི་ད་ཅིག་གི་ད་གང་ཟག་དེ་ལ་ཡང་ད་སེམས་ཙམ་པ་དང་དེ་ཚོ་ལ་ཡང་ད་ཅིག་གི་ཀུན་གཞི་ཡོད་རེད། རེད་བ། བག་ཆགས་བསྒོ་གཞི་ཀུན་གཞི་ཡོད་རེད་གསུངས་པ་རེད། རེད་བ། ཀུན་གཞི་ཡོད་པ་གསུངས་པ། ཀུན་གཞི་དེ་ཡང་བདེན་པར་གྲུབ་པ་གསུངས་ཡ། འོ་ད་དེ་ཚོ་གང་ག་ལོ་བསྟན་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་བཞིན་དུ་གཟིགས་བྱས་ནས་ཆོས་གསུང་གི་ཡོད་པ་ཡིན་དུས་གདུལ་བྱ་དེ་ཚོ་ལ་ཡང་དེ་རན་པོ་ཅིག་ཡོང་གི་ཡོད་རེད་དོ། ཀུན་གཞི་ཡོད་པ་བཤད་ན་ཁོ་རང་ཚོའང་ད་དེ་ལ་བརྟེན་པའི་ཁོ་རང་ཚོ་གི་ད་ག་རེ་ཟེར་བ་ད་བསྟན་པ་ལ་འཇུག་ཡ་ལ་སོགས་པ་ད་དེ་འདྲས་ཀྱི་ཁྱད་པར་མང་པོ་ཅིག་གཟིགས་བྱས་ནས་དེ་ནས་ཀུན་གཞི་ཡོད་པ་སྟོན་པ་རེད། དེ་ནས་གནས་ལུགས་དོན་དམ་བདེན་པ་མཐོང་བ་ལ་ཡང་ཅིག་དཀའ་ལས་ཁག་པོ་ཡོད་དེ་ཉིད་ཆེས་ཟབ་པོ་དེ་ཁོང་དུ་ཆུད་མ་ཐུབ་མཁན་གྱི་གང་ཟག་དེ་ལ་དེ་ནས་དེ་ཀུན་གཞི་ཡོད་པ་ལ་སོགས་པ་དེ་ཚོ་གསུངས་པ་རེད། བསྟན་པ་དེ་ནི་འདི་ལྟར་ཆེས་ཟབ་དོན། རིག་པ་མི་འགྱུར་ཟེར་དུས་གནས་ལུགས་དོན་དམ་བདེན་པ་ཁོང་དུ་ཆུད་མི་འགྱུར་ཆུད་མི་ནུས་མཁན་གྱི་གང་ཟག་དེ་ལ་དེ་ཀུན་གཞི་ཡོད་པ་གསུངས་པ་རེད། རེད་བ། དེ་འདྲ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཐབས་མཁས་པ་ཐུགས་རྗེ་ཆེན་པོ་ཟེར་གྱི་ཡོད་རེད་བ། ཐབས་མཁས་པ་ཐུགས་རྗེ་ཆེན་པོ་ཟེར་དུས་ག་ལ་གདུལ་བྱ་ཐར་པའི་ལམ་ལ་ཁྲིད་ཡ་ལ་ཐབས་མཁས་པ་ཐུགས་རྗེ་ཆེན་པོ། དེ་ཡང་པའི་གདུལ་བྱ་སོ་སོ་གི་ཁམས་དང་མོས་པ་བཞིན་དུ་གཟིགས་ཤིང་གསུངས་པ་མ་གཏོགས་བཅོམ་ལྡན་འདས་རང་དབང་བྱས་ནས་ཆོས་གསུངས་པ་ཞིག་རྩ་ནས་མེད་རེད་བ། སངས་རྒྱས་ཀྱིས་འཁོར་ལོ་དང་པོ་ནས་འཁོར་ལོ་བར་པའི་འཁོར་ལོ་ཐ་མའི་ཚུན་ཆད་ནས་ཨ་ལས་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་སྐད་ཆ་བཤད་པས་ན། གདུལ་བྱ་སོ་སོའི་ཁམས་དང་མོས་པ་བཞིན་དུ་གསུངས་བཞག་པ་ཞིག་རེད་མ་གཏོགས་བཅོམ་ལྡན་འདས་ནི་རང་དབང་བྱས་ནས་གསུངས་བཞག་པ་ཞིག་མི་འདུག་བ། འོ་འདི་འདྲས་རེད། དེ་ཡིན་དུས་ག་ལ་གདུལ་བྱ་དེ་འཁོར་བ་ལས་གྲོལ་ཡ་དང་གདུལ་བྱ་དེ་ཐར་པ་ཐོབ་ཡ་གི་ཆེད་དུ་གསུངས་བཞག་པ་ཤ་སྟག་ཅིག་མ་གཏོགས་ཆོས་གསུངས་པའི་སྐབས་མེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག །དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་མཛད་ཁྱོད་ལ་མེད་གསུངས་འདུག་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡ་ཁོ་ནའི་ཆེད་དུ་སྐབས་རེ་ཡོད་པ་གསུངས། སྐབས་རེ་མེད་པ་གསུངས་ཡ་རེད་བ། གང་ཟག་བྱེ་བྲག་གསུང་དགོས་ཡ་རྒྱུ་མཚན་དེ། མི་དེ་ཡག་པོ་ཡོང་ཡག་གི་ཆེད་དུ་ཁོ་རང་གསུངས་བཞག་པ་ཅིག་རེད་བ། མི་བཟང་པོ་ཡོང་ཡག་གི་ཆེད་དུ་གསུངས་བཞག་པ་ཅིག་རེད། འོ་དེ་འདྲ་ཡིན་ཙང་ད་དེ་ལ་ཡང་ལུང་འདྲེན་དེ་ལ་ཡང་ཕར་རྒྱབ་ལྗོངས་འདྲ་བོ་བྱས་པས་ན། མགོན་པོ་ཟླ་བ་དེ་ཨཱརྱ་དེ་བ་གིས་མཛད་པའི་དབུ་མ་བཞི་བརྒྱ་པའི་ནང་ལོགས་ག་རེ་ཡོད་རེད་ཟེར་ན། བསོད་ནམས་མ་ཡིན་དང་པོ་དུ། བར་དུ་དག་ནི་བཟློག་པ་དང་། ཐ་མ་ལྟ་ཞིག་ཀུན་བཟློག་པ། གང་དེ་ཤེས་དེ་མཁས་པ་ཡིན། ད་སངས་རྒྱས་ཀྱི་ལམ་ཁྲིད་སྟངས་དེ་འདྲས་རེད་ཟེར་ལབ་རེད་ད། དང་པོ་པའི་རྒྱུད་མ་དུལ་བ་དེ་ཚོ་དུལ་བ་བྱེད་ཡ་ཆེད་དུ་ལྟ་བའི་ཆ་ནས་ཁོ་རང་ཚོ་བསམ་བློ་དང་རན་པ་དེ་གསུངས། དེའི་གི་ཆ་ནས་ཡང་བྱ་བ་ངན་པ་དེ་འདྲ་འདོར་དགོས་རེད་ཅེས་གསུངས་ཡོང་དུས་དེ་ནས་བྱས་ནས་མི་ཡ་བཟང་པོ་ཅིག་ཆགས་ཡོང་དུས་དེ་ནས་བྱས་ནས་རིམ་པ་བྱས་ནས་ཁྲིད་ནས་དེ་ནས་མཐའ་མ་ལ་ཡ་མཐར་ཐུག་ལྟ་བ་མཐར་ཐུག་བསྟན་ཡ་ཅིག་འོ་དེ་འདྲས་ཀྱི་ལམ་ལ་ཁྲིད་ཡ་གི་ཆེད་དུ་དེ་ནས་ད་ལྟ་སྐབས་སུ་བབ་པ་ཀུན་གཞི་གསུང་ཡ་ལ་སོགས་པ་རེད་བ། གང་ཟག་རྫས་ཡོད་གསུང་ཡ་ལ་སོགས་པ་དེ་དགོས་པ་རྒྱུ་མཚན་དེ་དག་གི་ཐུགས་རྒྱུད་ལ་ཡ་གང་ཟག་རྫས་སུ་གྲུབ་ཡོད་མ་རེད། གང་ཟག་རང་ངོས་ནས་གྲུབ་ཡོད་མ་རེད་གསུངས་པས་ན་ཁོང་ཚོ་ཆད་ལྟ་ལྷུང་དོགས་ནས་ད་ཆད་ལྟ་ལས་སྐྱོབ་ཡ་དང་དེ་འདྲས་ཀྱི་ཆེད་དུ། ད་ཅིག་གི་ཀུན་གཞི་ཡོད་པ་གསུང་ཡ་དེ་འདྲས་རེད། ད་ ད་ཀུན་གཞི་ཡོད་པར་གསུངས་པའི་མདོ་དེ་དྲང་དོན་རེད། དྲང་དོན་ཟེར་དུས་ག་ལ་གང་ཟག་དེ་ངོ་ལ་གསུངས་པ་མ་གཏོགས་བཅོམ་ལྡན་འདས་ཀྱི་དགོངས་པ་མ་ཡིན་པ་གསུངས་ཡོད་རེད་བ། ད་དོན་དག་ལ་དྲང་དོན་ངེས་དོན་ཟེར་དུས་ག་ལ་གཞུང་དེ་དྲང་དོན་ངེས་དོན་གསུང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་དགོངས་པ་མ་རེད་ཟེར་གྱི་ཡོད། ད་དོན་དག་ལ་སངས་རྒྱས་ཀྱི་བཀའ་ཡིན་པ་ཡིན་ན་ཡང་དེ་སངས་རྒྱས་ཀྱི་དགོངས་པ་མ་རེད། བསྟན་བཅོས་ཀྱི་དགོངས་པ་རེད། བཀའ་ཡི་དགོངས་པ་མིན་ཟེར་གྱི་ཡོད་རེད། ད་སངས་རྒྱས་ཀྱི་དགོངས་པ་མིན། རེད་བ། བཀའ་ཡི་དགོངས་པ་ཡིན་ཀྱང་འོ་སངས་རྒྱས་ཀྱི་དགོངས་པ་མིན། སངས་རྒྱས་ཀྱི་དགོངས་པ་དེ་ལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་དེ་རེད། དེ་ཡིན་དུས་ག་ལ་ད་ལྟ་བསྟན་བཅོས་ཀྱི་དགོངས་པ་ཆགས་བསྡད་ཡོད་རེད། བསྟན་བཅོས་དེ་དགོངས་པ་སུ་ལ། བསྟན་བཅོས་དགོངས་པ་ཟེར་དུས་ག་རེ་ཟེར། གང་ཟག་དེའི་ངོ་ལ་བསྟན་པ་ཡིན་ཙང་བསྟན་བཅོས་ཀྱི་དགོངས་པ་ཟེར་ལ་རེད། འོ་ད་དེ་ཕྱི་དོན་ཡོད་པ་ག་རེ་ཟེར། ཀུན་གཞི་ཡོད་པར་གསུངས་པའི་མདོ་དེ་དྲང་དོན་གྱི་མདོ་དེ་སྒྲུབ་ཡ་དེ་བྱས་རེད་བ། དྲང་དོན་ཡིན་པ་སྒྲུབ་ཡ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡ་སངས་རྒྱས་ཀྱིས་ད་དེ་དོ། དེ་གཞུག་གུ་ལ་ཡ་ད་ཅིག་གི་གདུལ་བྱའི་ཁམས་དང་མོས་པ་བཞིན་དུ་གསུངས་པ་མ་གཏོགས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ད་ཅིག་གི་དགོངས་པ་མཐར་ཐུག་ཐད་ཀར་མི་གསུང་བ་དེ་གསུངས་བཞག་པ་དེ་དེ་རེད། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡིས་བསྟན་པ་ལྟར། དེ་བཞིན་ཆོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན། ད་ལྟ་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དེ་ཆོས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་པ་རེད། སྐྱོན་མཐའ་དག་ཟད་ཚར་རེད། རེད་བ། འཇིག་ཚོགས་ལ་ལྟ་བ་ཟད་ཚར་རེད། འཇིག་ཚོགས་ལ་ལྟ་བ་ཟེར་དེ་རང་རྒྱུད་དང་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ཀྱི་རང་དང་རང་གི་རྒྱུད་ལ་ཡོད་བསྡད་ཡག་གི་རང་ཉིད་དང་རང་གི་ཕུང་པོ་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡག་དེ་རྩ་བ་ཉིད་ནས་སྤངས་ཚར་རྒྱུ་ཅིག་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད་བ། ད་དེ་ཚོ་གི་གཅིག་གི་ཆོས་གསུང་སྟངས་དེ་ག་རེ་རེད་ལབ་ན། དཔེར་ན་བཅོམ་ལྡན་འདས་ལ་ཡང་བཅོམ་ལྡན་འདས་ཐུགས་རྒྱུད་ལ་ཡང་འཇིག་ལྟ་ངར་འཛིན་མ་རིག་པ་དེ་ཚོ་ཡོད་མ་རེད་ཅེས། ཡིན་ན་ཡང་ང་དང་ངའི་ཟེར་ཡག་ཅིག་ཡོད་རེད་བ། བཅོམ་ལྡན་འདས་ལ་ཡང་ང་དེའི་ཚེ་དེའི་དུས་ལ་བྱང་ཆུབ་སེམས་བསྐྱེད། དེའི་ཚེ་དེའི་དུས་ལ་ཚོགས་བསགས། དེའི་ཚེ་དེའི་དུས་ལ་སངས་རྒྱས་ཚར་བ་རེད་ཟེར། དེ་འདྲས་ཅིག་དགའ་མོ་ཅིག་འཇིག་རྟེན་པ་ལ་གསུང་གི་རེད་བ། གསུངས་པ་ལ་བརྟེན་ནས་དེ་གསུངས་པ་ལ་བརྟེན་ནས་ངའི་གདུལ་བྱ། ངའི་ཆེད་དུ་བྱས་པའི་གདུལ་བྱ་འདི་འདྲས་ལ་ཆོས་འདི་གསུངས་པ་ཡིན་ཟེར་ཡག་ཅིག་ད་དུས་ངའི་གདུལ་བྱ་འོ་དེ་འདྲས་གསུངས་ཡོང་དུས་འཇིག་རྟེན་པ་ལ་གོ་གི་འདུག་བ། དེ་འདྲས་གསུང་གི་རེད་བ། ང་དང་ངེད་ཀྱིས་ཇི་ལྟར་བསྟན་པ་ལྟར་ཟེར་དུས། ང་དེའི་ཚེ་དེའི་དུས་ལ་སངས་རྒྱས། ང་དེའི་ཚེ་དེའི་དུས་ལ་བྱང་ཆུབ་སེམས་བསྐྱེད། ང་དེའི་ཚེ་དེའི་དུས་ལ་ཡང་ཟེར་ཡག་ཅིག་ཡོད་རེད་བ། དེ་ནས་ངེད་ཀྱི་ཉན་ཐོས། ངེད་ཀྱི་ཉན་ཐོས་བྱས་ནས་མར་དེ་འདྲས་གསུང་ཡོང་དུས་གདུལ་བྱ་འཇིག་རྟེན་པ་རྣམས་བློ་ལ་ཡང་ཤོང་ཡག་ཅིག་དང་ཁོང་དུ་ཆུད་ཡག་ཅིག་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ཁོ་རང་ཚོའི་བསམ་ཚུལ་ལ་ཡང་གང་ཆོད་བདེ་བ་འདུག་གང་གོ་བདེ་བ་འདུག་དེ་གསུངས་པ་རེད་མ་གཏོགས། འོ་ཁོ་རང་གི་གནས་ལུགས་མཐར་ཐུག་ཡིན་པའི་རྒྱུ་མཚན་དེ་ནི་གསུངས་པ་མ་རེད། དཔེ་དེ་ནང་བཞིན་བྱས་ནས་དེ་བྱས་ཙང་འཇིག་རྟེན་པ་རྣམས་ཀྱི་ངོ་ལ་ཡང་ཆོས་རང་ངོས་ནས་གྲུབ་པ་ཅིག་བློ་ལ་ཞེན་གྱི་ཡོད་རེད། བསམ་གྱི་ཡོད་རེད། རང་ངོས་ནས་གྲུབ་པ་ཅིག་བློ་ལ་ཤར་གྱི་ཡོད་རེད། སྣང་བ་ཤར་བ་ནང་བཞིན་བྱས་ནས་ཁོ་རང་གནས་སྟངས་ཁོ་རང་རང་ངོས་ནས་གྲུབ་ཡོད་མ་རེད། བྱས་ནས་ཁོ་རང་ངོ་ལ་ཡང་རང་ངོས་ནས་གྲུབ་པ་ཅིག་ཞེན་པ་ཞེ་པོ་ཅིག་དང་གོམས་འདྲིས་ཞེ་པོ་ཅིག་ཡོད་པ་ཡིན་དུས་བློ་ལ་ཡང་དེ་ཤར་བསྡད་ཡོད་རེད། ང་ལབ་དུས་ག་ལ་ཕུང་པོ་ལ་ལྟོས་པ་མེད་པའི་ང་ཟེར་ཅིག་ཤར་གྱི་ཡོད་རེད། དེ་ཡོད་རེད་ད་ཟེར་གསུངས་ཡོད་རེད། གསུངས་པ་དེ་དྲང་དོན་རེད་མ་གཏོགས་ངེས་དོན་མ་རེད། གདུལ་བྱ་དེའི་ངོ་ལ་གསུངས་པ་རེད་རོ། ང་ཡོད་མ་རེད་ད་ལབ་དུས་ག་ལ་ང་མེད་པ་རང་གོ་བྱས་ནས་འཇིགས་སྣང་སྐྱེ་ཡག་ལ་སོགས་པ། དེ་ནས་ཆད་ལྟ་ལྷུང་ཡག་གི་ལྟ་བ། ཆད་ལྟ་ལྷུང་ཡག་གི་ད་ཆད་པར་ལྟ་བའི་གི་ལྟ་བ་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ང་ཡོད་རེད་ཟེར་གྱི་རེད་བ། ང་ཡོད་རེད་གསུང་ཡག་དེ་ཁོའི་ངོ་ལ་གསུངས་པ་རེད། བྱས་ཙང་དེ་བཞིན་དངོས་པོ་རང་བཞིན་མེད་མོད་ཀྱི་ཟེར་དུས། དངོས་པོ་ཟེར་དུས་ག་ལ་བདག་དང་ཕུང་པོ་ལ་སྦྱར་བས་ན་བདག་ཡང་རང་ངོས་ནས་མེད། ཕུང་པོ་ཡང་རང་ངོས་ནས་ཡོད་མ་རེད་ཅེས། ཡིན་ན་ཡང་བདག་རང་ངོས་ནས་ཡོད་རེད། ཕུང་པོ་རང་ངོས་ནས་ཡོད་རེད་ཟེར་ཡག་ཅིག་གསུང་ཡག་དེ་གདུལ་བྱ་དེ་གི་ཁམས་དང་མོས་པ་ལ་ཟེར་བྱས་ནས། གདུལ་བྱ་དེ་ལ་ཐད་ཀར་དེ་གསུངས་མེད་ཟེར་གསུངས་པས་ན། བློ་ལ་མ་ཤོང་བ་ཅིག་ཡོད་པ་ཡིན་དུས་ཡོད་ཅེས་གསུངས་པ་རེད། ད་ཡོད་ཅེས་གསུངས་པའི་མདོ་དེ་ནི་དྲང་དོན་རེད་པས་ངེས་དོན་རེད་ཟེར། ངེས་དོན་མ་རེད། དྲང་དོན་རེད། དྲང་དོན་ཟེར་དུས་དགོངས་པ་གཞན་ལ་དྲང་དགོས་རེད། དགོངས་པ་གཞན་ལ་དྲང་དགོས་ཡ་དེ་ག་རེ་ཟེར་ན། ཁོ་གནས་ལུགས་མཐར་ཐུག་ད་ལྟ་གཏན་ལ་འབེབས་རྒྱུ་རེད་པ། གནས་ལུགས་མཐར་ཐུག་གཏན་ལ་འབེབས་རྒྱུ་རེད་པ། ད་རང་བཞིན་གྱིས་ཡོད་རེད་གསུངས་པ་དེ་དགོངས་པ་གཞན་ལ་དྲང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བཅོམ་ལྡན་འདས་ཀྱིས་གང་ཟག་དེ་ལ་གསུངས་པ་རེད་མ་གཏོགས་བཅོམ་ལྡན་འདས་ཀྱི་དགོངས་པ་མ་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་མ་རེད། གང་ཟག་དེ་ལ་གསུངས་པ་རེད་ཟེར་དུས་དྲང་དོན། གཞུང་དེ་དྲང་དོན་གྱི་མདོ་བྱེད་དགོས་ཀྱི་རེད། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིས། དྲང་དོན་ཉིད་དུ་བསྟན་པ་ཡིས་ཟེར་ད་སུས་བསྟན་པ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་རེད། ད་གཙོ་བོ་དྲང་དོན་ངེས་དོན་ཕྱེ་མཁན་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཕྱེ་མཁན་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་སེམས་ཙམ་པའི་གི་མདོ་དེ་ཕྱེ་གི་ཡོད་རེད། རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱི་གཙོ་བོ་དེ། བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནས་དབུ་མ་པའི་གི་ད་གཞུང་དེ་ཚོ་ཕར་གསལ་བར་བྱེད་ཀྱི་ཡོད་རེད་བ། སློབ་དཔོན་ཐོགས་མེད་ཀྱིས་སེམས་ཙམ་པའི་ད་དེ་མདོ་མར་ཕྱེ་ཡོང་དུས་ག་ལ། མདོ་དང་ཡང་དག་འཕགས་བཞུགས་ཀྱི་མདོ་དེ་ལ་ཁུངས་གཏུགས་ནས་ཕྱེ་གི་ཡོད་རེད་བ། ད་ཕྱེ་ཡོང་དུས་དྲང་དོན་ངེས་དོན་ཟེར་དུས། དེ་འདྲ་ཅིག་རེད་ད། དྲང་དོན་ངེས་དོན་ད་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་གཞུང་ཚད་མ་དེ་ཚོ་འཁོར་ལོ་བར་པ་དེ་ཚད་མའི་གཞུང་རེད་ཟེར་ཡ་ཅིག་ངེས་དོན་དུ་གྲུབ། འཁོར་ལོ་ཐ་མ་དང་འཁོར་ལོ་བར་པ་ཟེར། འཁོར་ལོ་ཐ་མ་དང་འཁོར་ལོ་དང་པོ་གཉིས་དེ་དྲང་དོན་གྱི་མདོ་རེད་ཟེར་ཡ་ཅིག་རེད་བ། དེ་འདྲས་ཞིག་གསུང་གི་ཡོད་རེད། འོ་ད་དེ། སངས་རྒྱས་བཀའ་ཡིན་པ་ཡིན་ན་ཡང་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མི་འདུག་སྒྲ་ཇི་བཞིན་དུ་ཁས་བླངས་ན་གནོད་བྱེད་ཡོང་གི་འདུག་རིགས་པའི་གནོད་བྱེད་དང་། དེ་སྒྲ་ཇི་བཞིན་དུ་ཁས་བླངས་ན་གནོད་བྱེད་མི་འདུག་རིགས་པའི་རྒྱབ་རྟེན་འདུག་ཟེར་ནས་འདི་ནི་དབྱེ་བ་ཕྱེ་གི་ཡོད་རེད་རོ། འཁོར་ལོ་ད་ལས་མདོ་སྡེ་དགོངས་འགྲེལ་ལས་མདོ་སྡེ་དགོངས་འགྲེལ་སྐབས་ནས་བཤད་པའི་འཁོར་ལོ་བར་ཐ་གསུམ་དེ་བཤད་པ་ཡིན་ན་འཁོར་ལོ་དང་པོ་བར་པ་ཟེར་དང་འཁོར་ལོ་དང་པོ་ཟེར་དུས། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་མདོ་དེ་དྲང་དོན། འཁོར་ལོ་དང་པོ་སྐབས་ལ་ཡང་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གསུངས་པའི་མདོ་ཅིག་ཡོད་གསུངས་པ་དེ་ངེས་དོན་གྱི་མདོ། འཁོར་ལོ་ཐ་མ་དེ་མཐའ་གཅིག་ཏུ་དྲང་དོན། གཞན་དབང་ཡོངས་གྲུབ་བདེན་གྲུབ་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་ད། བདེན་མེད་ཟེར་དེ་ཡང་བདེན་མེད་དེའང་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་རེད་རོ། འོ་ད་དེ་ཚོ་དྲང་དོན། འཁོར་ལོ་བར་པ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གསུངས་ཡོང་དུས་གང་དེ་ངེས་དོན་གྱི་མདོ། དེ་འདྲའི་གསུངས་པ་ཡིན་ཙང་ད་དྲང་དོན་དང་ངེས་དོན་གྱི་དོན་དག་དེ་དེ་འདྲ་ཞིག་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་ཆོས་གསུང་ཡག་གི་ད་ཆོས་གསུང་སྟངས་དེ་གདུལ་བྱ་འདི་དང་འདི་བློ་ལ་འཇིག་རྟེན་པ་རྣམས་ཀྱི་བློ་ལ་ཤོང་བདེ་བའི་ཆེད་དུ་གསུངས་བཞག་པ་ཡིན་དུས་དེ་ངེས་དོན་གྱི་མདོ་མ་རེད། དྲང་དོན་གྱི་མདོ་རེད། འོ་ད་དེ་རེད། ད་དེའི་གཞུག་ལ་ཡང་དྲང་དོན་ངེས་དོན་གྱི་དྲང་དོན་ཕྱེ་སྟངས་ཀྱི་དབྱེ་བ་དྲང་དོན་ཕྱེ་སྟངས་ཀྱི་ད་ཁུངས་འདྲ་བོ་དེ་འདྲ་ཞིག་རེད་ཤག་དེ་ནས་དེའི་གཞུག་ལ་ཡང་སེམས་ཙམ་པ་གིས་ད་ཕྱི་དོན་ཁས་ལེན་གྱི་ཡོད་མ་རེད། ཕྱི་དོན་ཡོད་པར་སྟོན་པའི་མདོ་ཟེར་དུས་ད་སེམས་ཙམ་པས་ཀྱིས་ཕྱི་དོན་མེད་པར་སྟོན་པའི་མདོ་དེ་སྒྲ་ཇི་བཞིན་པ་ཁས་ལེན་གྱི་ཡོད་རེད་རོ། སངས་རྒྱས་ཀྱི་གསུང་ནང་ལ་ཕྱི་དོན་མེད་པར་སྟོན་པའི་མདོ། ཁམས་གསུམ་ནི་སེམས་ཙམ་མོ་ཟེར་སྲོལ་རེད་རོ། ད་དེ་འདྲས་ཀྱི་ཕྱི་དོན་མེད་པར་སྟོན་པའི་མདོ་དེ་འདྲ་ཡོང་གི་རེད། ད་དེ་ད་མདོ་དེ་མདོ་ག་རེ་ནང་ཡོད་ན་གསལ་པོ་ཞུ་ཡ་མེད། ད་གང་ལྟར་ཕྱི་དོན་མེད་པར་སྟོན་པའི་མདོ་ཟེར་དུས་ག་ལ་སེམས་ཙམ་པས་ཀྱི་ད་ག་རེ་ཟེར་ངེས་དོན་གྱི་གཞུང་ངེས་དོན་གྱི་མདོ་ཆགས་བསྡད་ཡོད་རེད། ད་དེ་དྲང་དོན་ཡིན་པར་སྒྲུབ་ཡ་དེ། ཕྱི་དོན་མེད་པར་སྟོན་པའི་མདོ་དེ་དྲང་དོན་ཡིན་པར་སྒྲུབ་ཡ་གི་ད་དྲང་དོན་ཡིན་པར་སྒྲུབ་ཡ་དེ། ད་སེམས་ཙམ་པའི་གི་ཕྱི་དོན་ཁས་མ་ལེན་ཡ་དེ། བཀག་ཡ་དེ་ད་དེ་ནི་མར་གསུངས་འདུག་རྩ་བ་དེ། ཕྱི་དོན་ཁས་ལེན་གྱི་ཡོད་མ་རེད། རེད་བ། ཕྱི་དོན་མེད་པར་སྟོན་པའི་མདོ་གི་རྗེས་སུ་འབྲངས་ནས་ཕྱི་དོན་ཁས་བཞེས་ཀྱི་ཡོད་མ་རེད། ད་དེ་ཕྱི་དོན་བཀག་ཡ་གི་མདོ་དེ་དེ་རེད་ཤག་གཟུང་བ་མེད་པས་འཛིན་པ་མ་མཐོང་ཞིང་། སེམས་སུ་རྣམ་ཤེས་ཙམ་དུ་རབ་རྟོག་པའི། ཤེས་རབ་ལ་གནས་བྱང་ཆུབ་སེམས་དཔའ་དེས། རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་འགྱུར། ད་ད་ལྟ་སྐབས་སུ་བབ་པ་ག་རེ་བཤད་ཀྱི་ཡོད་ལབ་ན། བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་བཤད་ཀྱི་ཡོད་རེད་བ། ས་དྲུག་པ་བ། ས་དྲུག་པ་བ་གིས་ད་ང་ཚོ་ཡ་གི་མགོ་དེ་ལ་ཡ་ཤེས་རབ་གནས་པའི་འགོག་པ་ཐོབ་པར་གྱུར་ཟེར་དུས་སྐབས་ལ་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཞིག་ཐོབ་བསྡད་ཡོད་རེད་བ། ད་ཤེས་རབ་ཉམས་ལེན་ཆེས་ལྷག་པ་ཐོབ་སྟངས་དེ་ཁ་སང་སྔོན་མ་ཡ་གི་མགོ་ཁོ་རང་ལ་རེད་བ། སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་དེ་ལ་བརྟེན་ནས་དེ་ནི་རྟེན་འབྱུང་གི་ཕྲ་རགས་རྟེན་འབྱུང་ཕྲ་རགས་ཀྱི་དོན་རྟོགས་པའི་ཆ་ནས་ད་དེ་གི་རྟོགས་པའི་བློ་དེ་ཕུལ་དུ་བྱུང་བ་ཡོད་པའི་ཆ་ནས་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་ལ་རེད་བ། དེ་འདྲ་བའི་གི་ཤེས་རབ་ཉམས་ལེན་ཆེས་ལྷག་པ་ཐོབ་ཏུ་ཉིད་བྱང་ཆུབ་སེམས་དཔའ་འདི་ཉིད་ཀྱིས་དེ་ནི་ག་རེ་ཟེར་ན་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་རྟོགས་པ་རེད་བ། སེམས་ཀྱི་བདག་ཉིད་དུ་རྟོགས་པ་དེ་སེམས་ཙམ་དུ་རྟོགས་ཡོད་རེད། རྟོགས་པ་ཡིན་དུས་ག་ལ་དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་གིས་ད་ཕྱི་རོལ་གྱི་དོན་མེད་པ་འཛིན་པ་རང་ངོས་ནས་གྲུབ་པ་ཅིག་མཐོང་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་ད། ཕྱི་རོལ་མེད་པ་བྱས། ཕྱི་རོལ་གྱི་དངོས་པོ་གཟུགས་སོགས་ལ་སོགས་པ་དེ་ཚོ་མེད་པ་བྱས། སེམས་རང་ངོས་ནས་གྲུབ་པ་ཟེར་ཅིག་མཐོང་གི་ཡོད་མ་རེད། མི་ཤེས་པ་རེད། རྟོགས་ཀྱི་མ་རེད། འོ། དེ་ནས་སྲིད་པ་གསུམ་དེ་ཡང་ད་ཅིག་གི་ཁམས་གསུམ་ནི་རེད་བ། སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོག་པས་ཟེར་དོ། སྲིད་པ་གསུམ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་བཞག་ནས་འདྲ། ས་འོག་ས་སྟེང་ས་བླ་ཟེར་ད་ཁམས་གསུམ། སྲིད་པ་གསུམ། ད་དེ་ཚོ་གང་ག་ལོ། ནང་གི་སེམས་ཀྱི་སྟོབས་ཀྱིས་བཟོས་ཏེ་ཡོད་པ་ཅིག་མ་གཏོགས་ཕྱི་རོལ་ངོས་ནས་གྲུབ་པ་ཅིག་རྟོགས་ཡོད་མ་རེད། རྣམ་ཤེས་ཙམ་དུ་གྲུབ་པ། ཕར་བློ་གིས་ཕར་བཏགས་པ་ཙམ་མ་གཏོགས་ཁོ་རང་ངོས་ནས་གྲུབ་མེད་པ་ཅིག་རྟོགས་ཡོད་རེད་ཟེར་བ། སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོག་པས། ད་དེ་འདྲའི་མཐའ་སྡོམ་དེ་ལ་ཡང་ཆོས་ཀུན། ད་ཕྱི་རོལ་གྱི་ཆོས་ཡིན་ནའི་འདྲ། ནང་གི་འཛིན་པ་ཡིན་ནའི་འདྲ། ཆོས་ཐམས་ཅད་དེ་ནི་རྣམ་ཤེས་ཙམ་དུ་རྟོགས་ཡོད་རེད། སེམས་ཀྱི་ནང་གི་རྣམ་ཤེས་སྟོབས་ཀྱིས་གྲུབ་པ་ཙམ་མ་གཏོགས་ཚུར་ངོས་ནས་གྲུབ་པ་ཅིག་མེད་པ་ཅིག་རྟོགས་ཡོད་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་ཡང་ཕྱི་དོན་ཡོད་པ་དེ། ད་ཕྱི་དོན་ཡོད་པ་དེ་སྒྲུབ་ཀྱི་རེད་མ་གཏོགས་ཕྱི་དོན་མེད་པ་དེ། ད་ཕྱི་དོན་མེད་པ་ཕྱི་རོལ་དོན་དུ་གྲུབ་པ་ཟེར་གྱི་ཡོད་རེད་བ། ཕྱི་རོལ་དོན་དུ་གྲུབ་པ་དེ་ཞལ་བཞེས་གནང་གི་རེད་མ་གཏོགས་བྱང་ཆུབ་སེམས་དཔའ་ས་དྲུག་པ་བ་ད་རྗེས་ཐོབ་པ་དེ་ཚོ་ཡིན་ན་ཡང་ད་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་རེད་ཟེར་གྱི་རེད་བ། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་རེད་མ་གཏོགས་ཕྱི་དོན་མེད་པ་ཁས་ལེན་གྱི་མ་རེད། ད་ཕྱི་དོན་ཡོད་དང་མེད་སྐད་ཆ་བཤད་པས་ན་ང་ཚོ་འདི་རེད་བ། ཕྱི་རོལ་དོན་དུ་གྲུབ་མ་གྲུབ་ཟེར་ཡ་དེ་ཕྱི་རོལ་གྱི་ཆོས་ཡོད་བསྡད་པ་དེ། ད་ དང་ནང་གི་རྣམ་ཤེས་གཉིས་ཁ་ཁ་བལྟས་བསྡད་མཁན་དེ་ཕྱི་དོན་ཁས་མ་ལེན་པ་ཟེར་གྱི་རེད་བ། ཕྱི་དོན་ཁས་མ་ལེན་པ་ཟེར་དུས་རྣམ་ཤེས་དང་ཕྱི་རོལ་གྱི་དངོས་པོ་དེ་དཔེ་འབྲེལ་བ་མེད་པའི་བཟོ་འདྲ་ཅིག་རེད་བ། འབྲེལ་བ་མེད་པའི་བཟོ་འདྲ་ཅིག་བལྟས་བསྡད་མཁན་ཅིག་རེད་བ། ཕྱི་རོལ་གྱི་དངོས་པོ་དེ་ནས་ཚུར་རྣམ་ཤེས་སྐྱེ་བ་བཞག་མ་ཐུབ་མཁན་དེ་ལ་ཕྱི་དོན་ཁས་མ་ལེན་པ་ཟེར་གྱི་རེད་བ། ཕྱི་རོལ་གྱི་དངོས་པོ་དེ་ལ་བརྟེན་ནས་ཚུར་རྣམ་ཤེས་སྐྱེ་བ་ཁས་ལེན་མཁན་དེ་ཕྱི་དོན་ཁས་ལེན་པ་ཟེར་གྱི་ཡོད་རེད་བ། འོ་ད་དེ་ཡིན་དུས་ཕྱི་དོན་ཁས་ལེན་པའི། ཕྱི་དོན་ཁས་ལེན་པའི་ལུགས་དེ་ད་ཕྱི་རོལ་གྱི་དངོས་པོ་ཡོད་བསྡད་པ་དེ་ཉིད་ཀྱི་ཚུར་རྣམ་ཤེས་སྐྱེ་བ་ཁས་ལེན་པ་དེ་ཕྱི་རོལ་ཁས་ལེན་པའི་ལུགས་བྱས། ཕྱི་རོལ་གྱི་ཡུལ་དངོས་པོ་དེ་ནང་རྣམ་ཤེས་སྟོབས་ཀྱིས་ཕར་གྲུབ་པ་མ་གཏོགས་ཕྱི་རོལ་གྱི་དངོས་པོ་ལས་ཚུར་སྐྱེ་བ་མེད་པ་ཁས་ལེན་མཁན་དེ་ཕྱི་དོན་ཁས་མ་ལེན་པའི་ལུགས། ད་སེམས་ཙམ་པ་རེད། གཙོ་བོ་སེམས་ཙམ་པ་རེད་རོ། ད་སེམས་ཙམ་པ་གིས་དེ་འདྲའི་ཕྱི་དོན་མེད་པ་ལ་བརྟེན་ནས་ནང་འཛིན་པ་དེ་རང་བཞིན་གྱིས་གྲུབ་པ་ཅིག་བཤད་ཡོང་དུས་ག་ལ་ད་དེ་ཡོད་པ་ཡིན་ན། དེ་འདྲའི་སྐབས་སུ་བབ་པའི་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་ཚོ་གིས་མཐོང་དགོས་པ་ཅིག་ལ་དེ་མ་མཐོང་བའི་ཕྱིར་ཟེར། ད་དེ་གསུང་གི་ཡོད་རེད་བ། བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་གིས་མཐོང་དགོས་ཡ་ཅིག་ལ་མཐོང་མི་འདུག་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་ཉིད་ཀྱིས་ཕྱི་རོལ་གྱི་དངོས་པོ་མེད་པ་ལ་ཡང་ནང་རྣམ་ཤེས་རང་ངོས་ནས་གྲུབ་པ་ཅིག་མཐོང་ཡོད་མ་རེད། དེ་ནས་སྲིད་པ་གསུམ་དེ་ཡང་རང་ངོས་ནས་གྲུབ་པ་མ་མཐོང་བ། རྣམ་ཤེས་ཀྱིས་གྲུབ་པ་རྣམ་ཤེས་སྟོབས་ཀྱིས་ཕར་བཞག་ཙམ་ཅིག་མ་གཏོགས། ཡུལ་ངོས་ནས་ཚུར་གྲུབ་པ་ཅིག་མཐོང་ཡོད་མ་རེད། ད་དེ་གི་ཕྱི་དོན་ཕྱི་རོལ་དོན་དུ་གྲུབ་པ་མེད་པ་དེ་ད་ཕྱི་དོན་ཁས་མ་ལེན་པའི་ལུགས་སེམས་ཙམ་པ་བཀག་གི་ཡོད་རེད་བ། སེམས་ཙམ་པ་བཀག་གི་ཡོད་རེད། འོ་རེད། དེ་ཕྱི་རོལ་མེད་པས་ད། གཟུང་བ་མེད་པའི་འཛིན་པ་མ་མཐོང་ཞིང་། སྲིད་ཚོགས་རྣམ་ཤེས་ཙམ་དུ་རབ་རྟོགས་པའི། ཤེས་རབ་ལ་ནི་བྱང་ཆུབ་སེམས་དཔའ་འདིས། དེ་ཉིད་རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་འགྱུར། འོ་ད་དེ་ཅིག་བྱས། ད་དེ་ནས་ཡང་སེམས་ཙམ་པའི་འདོད་པ་བརྗོད་ཡ་ཅིག་གི་འདོད་པ་ཡིན་ཟེར། ད་སེམས་ཙམ་པའི་གི་ཚུལ་དེ་ཁོ་རང་ད་སེམས་ཙམ་པའི་གི་འདོད་པ་ཅིག་རྣམ་ཤེས་ཀྱི་ག་རེ་ཟེར་བ་ད། ཕྱི་རོལ་དོན་དུ་གྲུབ་པ་ཅིག་གྲུབ་སྟངས་ཅིག་ཡོད་རེད་བ། འོ་ད་དཔེ་དང་བཅས་པ་གསུངས་བཞག་པ་དེ། ཕྱི་རོལ་པའི་ག་སེམས་ཙམ་པ་གིས་ཕྱི་རོལ་དོན་དུ་གྲུབ་ཀྱི་མ་རེད། མ་གྲུབ་པའི་རྒྱུ་མཚན་དཔེ་དང་བཅས་པ་གསུངས་བཞག་པ་དེ་འདི་ཡིན་ཟེར་བ། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི། ཆད་ལས་ཆུ་རླབས་འབྱུང་བ་ཇི་བཞིན་དུ། ཀུན་གྱི་ས་བོན་ཀུན་གཞི་ཞེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་ཞིག་འབྱུང་ཟེར། ད་དེ་ཡིན་དུས། ད་ཅིག་གིས་ཇི་ལྟར་རླུང་གིས་བསྐུལ་ཡོང་དུས་རྒྱ་མཚོ་ཅིག་ཡོད་རེད་བ། རྒྱ་མཚོ་ཆེན་པོ་དེ་ཕྱི་ཡི་འབྱུང་བའི་རླུང་གིས་གཡོ་ཡོང་དུས་ག་ལ་རླུང་ཐམས་ཅད་ད་ཅིག་གིས་ཆུ་རྒྱ་མཚོ་རྦ་རླབས་དེ་ཚོ་གཡོ་གི་འདུག་བ། ཕར་ཚུར་གཡོ་གི་འདུག་བ། ཡན་ལག་གང་དང་གང་ག་ཕྱོགས་ཐམས་ཅད་ནས་འགུལ་སྐྱོད་ཐེབས་ཀྱི་ཡོད་རེད་བ། འགུལ་སྐྱོད་ཐེབས་པ་ནང་བཞིན་བྱས་ནས་དེ་ནས་ཅིག་གིས་ཕྱི་རོལ་གྱི་དངོས་པོ་ཆོས་ཐམས་ཅད་ཀྱི་ད་ཅིག་ཡང་ཕྱི་རོལ་གྱི་དངོས་པོ་ཀུན་གྱི་ས་བོན་འདྲ་པོ་ཅིག་ཡང་གྲུབ་མཁན་གྱི་ཕྱི་རོལ་གྱི་དངོས་པོ་ཅིག་ཡོད་རེད་བ། ཕྱི་རོལ་གྱི་དངོས་པོ་ཕར་ཅིག་གི་གྲུབ་ཡག་གི་ས་བོན་འདྲ་པོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཀུན་གཞི། ཀུན་གཞི་རྣམ་ཤེས་ཟེར་གྱི་ཡོད་རེད། ད་ཀུན་གཞི་སེམས་ཙམ་པའི་ཀུན་གཞི་རྣམ་ཤེས་ཁས་ཡང་ལེན་གྱི་ཡོད་རེད་བ། ཀུན་གཞི་རྣམ་ཤེས་ཅིག་བཞག་དེའི་སྟེང་དུ་དེ་ནས་བག་ཆགས་བཞག་པ་དེ་སྨིན་པ་ལ་བརྟེན་ནས་དེ་ནས་ནང་གི་རྣམ་ཤེས་ཀྱི་སྟོབས་ཀྱིས་ཕར་གྲུབ་པ་བཞག་གི་ཡོད་རེད། ནང་གི་རྣམ་ཤེས་ཀྱི་ད་ཅིག་གི་རྣམ་ཤེས་ཙམ་ཞིག་དེ་ནས་ཕར་ཕྱི་རོལ་གྱི་དངོས་པོ་དེ་ཚོ་གྲུབ་པ་ཅིག་ཕར་དེ་ད་ཅིག་གི་བག་ཆགས་ཀྱི་རླབས་ཀྱིས་ཟེར། ད་རྒྱ་མཚོ་རླུང་གི་རླབས་ཀྱིས་རྒྱ་མཚོ་དེ་འགུལ་སྐྱོད་ཐེབས་པ་ནང་བཞིན་བྱས་ནས། ཀུན་གཞིའི་རྣམ་ཤེས་ཀྱི་སྟེང་གི་བག་ཆགས་བཞག་བཞག་པ་དེའི་རླབས་ཀྱིས་དེ་ནས་བག་ཆགས་སད་ནས་དེ་ནས་རྣམ་ཤེས་ཀྱི་ཕྱི་རོལ་གྱི་དངོས་པོ་དེ་ཚོ་གྲུབ་པ་ཅིག་བཞག་གི་ཡོད་རེད་མ་གཏོགས་ཕྱི་རོལ་གྱི་དངོས་པོ་ལ་བརྟེན་ནས་ཚུར་འོ་ད་རྣམ་ཤེས་ཚུར་གྲུབ་པ་ཅིག་བཞག་གི་མ་རེད། ད་དེ་རེད། ད་དེ་སེམས་ཙམ་པའི་གི་ད་ག་ས་ཕྱི་དོན་མེད་པ་འདོད་སྟངས་དེ། ཕྱི་རོལ་ཞལ་གྱིས་མ་བཞེས་པའི་གི་ད་ཅིག་གི་མ་བཞེས་ཡ་དེ་ཕྱི་རོལ་དོན་དུ་གྲུབ་པ་མ་བཞེས་པའི་རྒྱུ་མཚན་དེ་ད་དེ་བཀོད་ཀྱི་ཡོད་རེད། རེད་བ། རྒྱ་མཚོ་ལ་ཡང་རླུང་གིས་བསྐུལ་ནས་རླུང་གི་རླབས་ཀྱིས་རྒྱ་མཚོ་འགུལ་སྐྱོད་ཐེབས་ཀྱི་ཡོད་རེད། དེ་ནས་ཀུན་གཞིའི་རྣམ་ཤེས་ཀྱི་སྟེང་གི་བག་ཆགས་དེ་གི་འགུལ་སྐྱོད་ཐེབས་ནས་དེ་ནས་ཡང་རྣམ་ཤེས་སྐྱེས་ནས་དེ་ནས་རྣམ་ཤེས་ཀྱི་ད་ག་ས་བག་ཆགས་དེའི་སྟོབས་ཀྱིས་རྣམ་ཤེས་དེ་དང་ཕྱི་རོལ་གྱི་དངོས་པོ་མཉམ་དུ་གྲུབ་པ་རེད་མ་གཏོགས་ཕྱི་རོལ་གྱི་དངོས་པོ་ཚུར་རྣམ་ཤེས་གྲུབ་པ་ཅིག་བཞག་གི་མ་རེད། ད་དེ་སེམས་ཙམ་པའི་གི་ཕྱི་དོན་ཁས་མ་ལེན་པ་འདོད་པ་དེ་དེ་ཡིན་ས་ཡོད། འདོད་པ་དེ་དེ་བྱས། ད་དེ་གཞུག་གུ་ལ་ཡང་ད་སེམས་ཙམ་པ་ཁོ་རང་གི་རྣམ་ཤེས་ལ་ཡང་ད་ཅིག་གི་ཁྱད་ཆོས་འདྲ་པོ་དེ་ག་ཚོད་ཡོད་རེད་ཟེར་ན། ཁྱད་ཆོས་བཤད་ཡ་དེ་ད་དེ་ཡིན་ས་རེད། ཁྱད་ཆོས་བཤད་ཡ་དེ། རྣམ་ཤེས་ཀྱི་ཁྱད་ཆོས་བཤད་ཡ། ད་རྣམ་ཤེས་གཞན་དབང་གི་ད་ཁྱད་པར་དེ་བཤད་ཡ་དེ་རེད་བ། རྣམ་ཤེས་གཞན་དབང་གི་ཁྱད་པར། ད་ང་ཚོ་སྤྱིར་བཏང་སེམས་ཙམ་པའི་ལུགས་ལ་གཞན་དབང་ཡོངས་གྲུབ་ཀུན་བཏགས་ཟེར་གསུམ་བཤད་ཀྱི་ཡོད་རེད། མཚན་ཉིད་གསུམ་རྣམ་གཞག་བཤད་ཀྱི་ཡོད་རེད་བ། དེའི་ནང་ནས་གཞན་དབང་ཟེར་གྱི་རེད་བ། གཞན་དབང་ལབ་དུས་ད་སྐབས་སུ་བབ་པ་གཞན་དབང་ལབ་དུས་རྣམ་ཤེས་རང་བཞག་མིན་འགྲོ། གཞན་དབང་ད་དེ་གི་ངོ་བོ་དེ་ག་འདྲ་ཅིག་རེད་ལབ་པས་ན། གཞན་དབང་གི་ངོ་བོ་དེ་ག་འདྲ་ཅིག་རེད་ལབ་པས་ན། ད་དེ་རེད། དེ་ཕྱིར་གཞན་གྱི་དབང་གི་ངོ་བོ་དག་དངོས་པོ་རྟག་པ་ཡོད་པའི་རྒྱུར་འགྱུར་ཞིང་། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་དང་སྤྲོས་ཀུན་ཡོད་མིན་རང་བཞིན་ཡོད། ད་གཞན་དབང་རྣམ་ཤེས་ཁོ་རང་ད་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད་ད། ནང་ཀུན་གཞིའི་རྣམ་ཤེས་ཀྱི་སྟེང་གི་བག་ཆགས་དམན་པའི་སྟོབས་ཀྱིས་རྣམ་ཤེས་ཀྱི་སྟོབས་ཀྱིས་ཕར་ཕྱི་རོལ་གྱི་དངོས་པོ་དེ་ཕར་གྲུབ་པ་རེད་ཟེར་ལབ་ཚར་བ་བྱས། ཕྱི་རོལ་གྱི་དངོས་པོ་རྣམ་ཤེས་ཀྱི་སྟོབས་ཀྱིས་ཕར་གྲུབ་པ་རེད་ཟེར་ལབ་སོང་བ། ད་ཨ་ནི་རྣམ་ཤེས་ཁོ་རང་ག་འདྲ་ཅིག་རེད་ཟེར་ན། གང་ཕྱི་རོལ་གྱི་དངོས་པོ་གྲུབ་ཡག་གི་རྣམ་ཤེས་ཁོ་རང་བདེན་པར་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད། ད་དེ་ལ་ཁྱད་ཆོས་དེ་གསུམ་བཤད་ཀྱི་ཡོད་རེད། གཞན་དབང་དེ་གི་ཁྱད་ཆོས་གསུམ་ནི་ག་རེ་རེད་ཟེར་ན། ཕྱི་རོལ་མེད་པར་རྣམ་ཤེས་འབྱུང་བ། དེ་ནས་རྣམ་ཤེས་དེ་རང་ངོས་ནས་གྲུབ་པ། དེ་འདྲ་བའི་རྣམ་ཤེས་དེ་སྒྲ་དང་རྟོག་པའི་སྤྲོས་པ་དང་བྲལ་བ། སྒྲ་དང་སྒྲ་ཡིས་བཞག་པ་མ་ཡིན་པ། སྒྲ་ཡིས་བརྗོད་པ་མ་ཡིན་པ། རྟོག་པས་བཞག་པ་མ་ཡིན་པ། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་བཞག་ཡོད་རེད་བ། དེ་ཡིན་དུས། ག་རེ་ཟེར་བ་རེད་དེ། སེམས་ཙམ་པའི་ལུགས་ལ་སྒྲ་རྟོག་གིས་བཏགས་པ་ཙམ་མ་ཡིན་པ་ཡུལ་ངོས་ནས་གྲུབ་པ་དེ་བདེན་པར་གྲུབ་པའི་གྲུབ་ཚད་ཅིག་རེད་བ། བདེན་པར་གྲུབ་པ་དང་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་དེ་ཞེས་བཞག་ཡོད་རེད་བ། སྒྲ་རྟོག་གིས་བཏགས་པ་ཙམ་མ་ཡིན་པ་ཡུལ་ངོས་ནས་གྲུབ་པ་ཟེར་དུས་ག་ལ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་བཞག་ཡོད་རེད་བ། བདེན་པར་གྲུབ་པའི་གྲུབ་ཚད་དེ་བཞག་ཡོད་རེད་བ། འོ་ད་དེ་རེད། བྱས་ཙང་དེ་གི་རྩ་བ་དེ་གའི་གཞན་དབང་གི་ངོ་བོ་དེ་ག་འདྲ་ཅིག་རེད་ལབ་ན། རྣམ་ཤེས་ཀྱི་གཞན་དབང་ངོ་བོ་དེས། ད་གཟུང་བ་དང་འཛིན་པ། གཟུང་བ་དང་འཛིན་པ་གཉིས་པོ་དེས། ད་གཟུང་བ་དང་འཛིན་པ་གཉིས་པོ་དེ་ཡོད་པར་སྣང་བའི་གི་ད་རྒྱུ་ཡ་གཅིག་གི་གཟུང་བ་དེ་རེད། གཟུང་བ་འཛིན་པ་ཟེར་གི་གཟུང་བ་འཛིན་པ་གཉིས་པོ་དེ་ད་གཅིག་གི་ཡོད་པ་ག་རེ་ཟེར་བ། ད་ཕྱི་རོལ་གྱི་ད་དངོས་པོ་ཀུན། ད་དངོས་པོ་ཀུན་ཟེར་ན་མི་འདུག་དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་ཟེར་དུས་དངོས་པོ་ཟེར་དུས་ག་ལ་ད་གཟུང་བ་དང་འཛིན་པ། གཟུང་བ་དང་འཛིན་པ་ཕ། འདི་གཟུང་བ་རེད། འདི་འཛིན་པ་རེད་ཟེར་ཡ་ཅིག་ཡོད་རེད་བ། གཟུང་བ་དང་འཛིན་པ་གཉིས་རྟག་པར་རྟག་ཡ་རྟག་སའི་གི་ད་ཅིག་རྟག་པ་བྱེད་པ་རྟག་ཉན་གྱི་དངོས་པོ་གི་རྟག་ཉན་གྱི་ད་གཞི་འདྲ་བོ་དེ་སུ་རེད་ཟེར་ན་ད་རྣམ་ཤེས་དེ་རེད། རེད་བ། གཟུང་བ་འཛིན་པ་ཟེར་བ། དངོས་པོ་རྟག་པར་ཡོད་པའི་ཟེར། དངོས་པོ་རྟག་པའམ་ད་གཟུང་བ་དང་འཛིན་པ་གཉིས་རྟག་པར་གྱུར་པའི་གི་རྟག་པའམ་ཡོད་པར་སྣང་བའི་གི་ད་རྒྱུར་གྱུར་པ་འདྲ་བོ་དེ་སུས་བཞག་པ་རེད་ཟེར་ན་རྣམ་ཤེས་གཞན་དབང་དེ་བཞག་པ་རེད། རྣམ་ཤེས་གཞན་དབང་དེ་ལ་བརྟེན་ནས་གཟུང་བ་འཛིན་པ་གཉིས་གྲུབ་ཀྱི་ཡོད་རེད་ཟེར། ད་གཟུང་བ་དང་འཛིན་པ་གཉིས་པོ་དེ། རྣམ་ཤེས་གཟུང་བ་རྣམ་ཤེས་ད་རྣམ་ཤེས་དེ་ལ་བརྟེན་ནས་གཟུང་བ་དང་འཛིན་པ་གཉིས་པོ་དེ་གྲུབ་པ། རེད་བ། ངོ་བོ་གཅིག་ཏུ་གྲུབ་པ། འོ་ད་གྲུབ་པ་ཡིན་ཙང་། ད་ཅིག་གི་དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཟེར་ནས་གཟུང་བ་དང་འཛིན་པ་གཉིས་པོ་རྟག་པར་གྱུར་པའི་རྟག་པར་ཡོད་པར་སྣང་བའི་གཞིར་གྱུར་པའི་དངོས་པོ་དེ་གཞན་དབང་དེ་རེད། ད་གཞན་དབང་ཟེར་དུས་རྣམ་ཤེས་ལ་སྦྱར་དགོས་ས་རེད། ད་གཞན་དབང་རྣམ་ཤེས་དེ་ཁོ་རང་ཁྱད་ཆོས་ག་རེ་རེད་ཟེར་ན། ཕྱི་རོལ་མེད་པའི་གི་ཕྱི་རོལ་མེད་པར་རྣམ་ཤེས་འབྱུང་གི་རེད། ཁོ་རང་རང་བཞིན་གྱིས་ཡོད་རེད། སྒྲ་དང་རྟོག་པའི་ཡུལ་ལས་འདས་པ་རེད། སྒྲ་རྟོག་གི་སྤྲོས་པ་ལས་འདས་པ་རེད། སྤྲོས་ཀུན་མ་རེད། ཡུལ་མ་རེད། རེད་བ། སྒྲ་དང་རྟོག་པའི་ཡུལ་གྱི་བརྗོད་ཡུལ་གྱི་སྒྲ་དང་རྟོག་པའི་གི་ད་ཡུལ་དེ་ལ་ག་རེ་བཞག་ཟེར་ན་ཀུན་བརྟགས་རང་བཞག་ཡོད་ཟེར་བ། ཀུན་བརྟགས། ཀུན་བརྟགས་ཀྱི་མཚན་ཉིད་ག་རེ། སྒྲ་རྟོག་གིས་བཏགས་ཙམ་དུ་གྲུབ་པའི་ཆོས་བཞག་ཡོད་རེད་བ། རེད་བ། ད་ཡུལ་གྱི་ཀུན་བརྟགས་རེད། ད་ཀུན་བརྟགས་དེ་ལ་མང་པོ་ཞིག་བཞག་ཡོད་བ། འོ་ད་དེ་རེད། འོ་ད་དེ་གཞན་དབང་གི་ངོ་བོ་དང་། གཞན་དབང་གི་ཁྱད་པར་ཟེར་གྱི་འགྲོ། ད་དེ་ལ་ཡང་ནི་གཞན་དབང་གི་ཁྱད་པར་ནང་ལོགས་ལ་ཕྱི་རོལ་མེད་པར་རྣམ་ཤེས་རང་དབང་དུ་ཡོང་གི་རེད་ཟེར་ལབ་ཡ་ཅིག་རོ། གཞན་དབང་གི་ཁྱད་པར་དེ་ལ་ཡང་ཕྱི་རོལ་མེད་པར་རྣམ་ཤེས་རང་དབང་དུ་ཡོད་པ། རེད་བ། རྣམ་ཤེས་འབྱུང་བ་དེ་ཡང་རང་བཞིན་གྱིས་ཡོད་པ། རེད་བ། སྒྲ་དང་རྟོག་པའི་ཡུལ་མ་ཡིན་པ། ཁྱད་ཆོས་གསུམ་བཞག་རེད་བ། ད་ཁྱད་ཆོས་གསུམ་བཞག་ཡོང་དུས་ག་ལ་ད་དེར་དྲི་བ་རང་ལུགས་ཕར་དྲི་བ་དྲིས་ཡོང་དུས། ཨ་ནི་ཕྱི་རོལ་མེད་པར་རྣམ་ཤེས་རང་དབང་གིས་གྲུབ་ཡག་གི་དཔེ་དེ་ག་རེ་རེད་ཟེར་ཅིག་རོ། རྣམ་ཤེས་ཕྱི་རོལ་མེད་པར་བྱས་རྣམ་ཤེས་རང་དབང་དུ་གྲུབ་ཀྱི་རེད། རང་བཞིན་གྱིས་གྲུབ་ཀྱི་རེད། བདེན་པར་གྲུབ་ཀྱི་རེད་ལབ་ཡོང་དུས་ག་ལ་བདེན་པར་གྲུབ་པའི་དཔེ་དེ་བཤད་ཤོག་ལབ་ཡོང་དུས་ད་དཔེ་བཤད་ཤོག་དཔེ་བ་དྲི་བ་བཀོད་ནས་དེའི་ལན་མཉམ་དུ་གསུངས་བཞག་པ་རྩ་བ་དེ་མཉམ་དུ་ཀློག་ན་འདི་རེད། ཕྱི་རོལ་སེམས་མེད་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཞེ་ན་དེ་ཙམ་བྱ། གང་ཚེ་ང་ལ་རྨི་ལམ་ན་ཡང་སེམས། ཡོད་མིན་དེ་ཚེ་ཁྱོད་ཀྱི་དཔེ་ཡོད་མིན་ཟེར། ད་དྲི་བ་དྲིས་ཡོང་དུས་ཨ་ནི་ཁྱེད་རང་གིས་ཕྱི་རོལ་མེད་པ། རྣམ་ཤེས་རང་དབང་དུ་བྱུང་བ་དེ་ཁས་ལེན་གྱི་འདུག་བ། སེམས་ཙམ་པ་ཁྱེད་རང་ཁས་ལེན་གྱི་ཡོད་རེད། ཁས་ལེན་དུས་ཨ་ནི་དཔེ་ག་རེ་བཞག་ཟེར་ན་རྨི་ལམ་རེད། རྨི་ལམ་དཔེ་བཞག་ནས་རྨི་ལམ་དཔེ་བཞག་ནས་ཕྱི་རོལ་མེད་པར་རྣམ་ཤེས་རང་དབང་དུ་གྲུབ་པའི་དཔེ་དེ་རྨི་ལམ་བཞག་རེད་ལབ་ཡོད་ན། ད་དེ་ལ་ཡིན་ན་བསམ་བློ་བཏང་དགོས་འདུག་ཟེར་བ། བསམ་བློ་བཏང་དགོས་རེད། དེ་ལ་དེ་ཙམ་བྱ། རྨི་ལམ་ཡིན་ལབ་ཡོད་ན་རྨི་ལམ་དེ་ཕྱི་རོལ་གྱི་གཟུང་བ་མེད་པ་ཡང་ནང་རྣམ་ཤེས་རང་དབང་དུ་ཡོད་རང་བཞིན་གྱིས་ཡོད་པར་གྲུབ་པ་བྱེད་ཡག་གི་དཔེ་དེ་རྨི་ལམ་བཞག་ཡོད་ན་ད་དེ་བསམ་བློ་བཏང་དགོས་ཀྱི་འདུག་བསམ་བློ་ག་རེ་བཏང་དགོས་ལ་ཟེར་ན་རྨི་ལམ་དེ་ཕྱི་རོལ་གྱི་ག་རེ་ཟེར་ད་གཟུང་བ་མེད་པར་རྣམ་ཤེས་རང་དབང་དུ་གྲུབ་པའི་དཔེ་ཡོད་པ་མ་ཡིན་ཏེ། དཔེ་ཡོད་པ་ཡིན་ན་དེ་ནི་རྨི་ལམ་ལ་ཡང་ ཕྱི་རོལ་གྱི་དངོས་པོ་དེ་ཡོད་མ་རེད། རེད་བ། རྨི་ལམ་ནང་ལ་ཕྱི་རོལ་གྱི་དངོས་པོ་ཡོད་མ་རེད་བ། དཔེར་ན་རྨི་ལམ་བཏང་བའི་སྐབས་ལ་གཟུགས་འདྲ་བ་གཉིད་ལམ་བཏང་སོང་ན་གཉིད་ལམ་ནང་ལ་གཟུགས་ཡོད་མ་རེད་བ། ཡིན་ན་ཡང་གཟུགས་ཡོད་མ་རེད། ཕྱི་རོལ་གྱི་ཆོས་མི་འདུག་ཕྱི་རོལ་གྱི་ཆོས་མེད་དུས་རྣམ་ཤེས་རང་དབང་དུ་གྲུབ་པ་བཞག་དགོས་ཀྱི་འདུག་དེ་ཡིན་དུས་རྨི་ལམ་ནང་ལ་རྣམ་ཤེས་རང་དབང་དུ་གྲུབ་པ་བཞག་དགོས་ཀྱི་འདུག་དེ་ནི་ཡོད་མ། རྣམ་ཤེས་རང་དབང་དུ་མེད་པའི་ཕྱིར། རྨི་ལམ་ན་རྣམ་ཤེས་རང་དབང་དུ་མེད་པའི་ཕྱིར། རེད་བ། དེ་གསུང་གི་ཡོད་རེད། ད་ཕར་ལན་རྒྱག་ཡོང་དུས་རྨི་ལམ་གྱི་དཔེ་བཀོད་ནས་རྨི་ལམ་དེ་དཔེ་བཀོད་ན་འགྲིག་གི་མི་འདུག་རྨི་ལམ་ནང་ལོགས་ལ་ཕྱི་རོལ་གྱི་ཆོས་མི་འདུག་ཕྱི་རོལ་གྱི་གཟུང་བ་མི་འདུག་རེད་བ། ཕྱི་རོལ་གྱི་ཆོས་མི་འདུག་ཨ་ནི་རྣམ་ཤེས་རང་དབང་དུ་གྲུབ་པ་བཞག་དགོས་ཀྱི་འདུག་ཨ་ནི་རྨི་ལམ་ན་རྣམ་ཤེས་རང་དབང་དུ་གྲུབ་པ་རེད་པས། དེ་རང་དབང་དུ་གྲུབ་པ་མ་ཡིན་པའི་ཕྱིར། རྣམ་ཤེས་ནང་རྨི་ལམ་ནང་ལ་རྣམ་ཤེས་རང་དབང་དུ་གྲུབ་པ་མ་ཡིན་པའི་ཕྱིར། འོ་ད་དེ་དགག་པ་སྐྱོན་པ་དེ་རེད་བ། དྲི་བ་བཀོད་ནས་ཚུར་ལན་དེ་དཔེ་དེ་རྨི་ལམ་བཞག་གི་ཡིན་ལབ་ཡོང་དུས་རྨི་ལམ་བཞག་ན་འགྲིག་གི་མ་རེད། རྨི་ལམ་དེ་དཔེ་བཀོད་ན་འགྲིག་གི་མི་འདུག་ཕྱི་རོལ་གྱི་ཆོས་མེད་པ་ལ་རྣམ་ཤེས་རང་དབང་དུ་གྲུབ་པ་རྨི་ལམ་དཔེ་བཀོད་པས་ན་རྨི་ལམ་ནང་ལ་རྣམ་ཤེས་རང་དབང་དུ་གྲུབ་པ་བཞག་དགོས་ཀྱི་རེད། རྨི་ལམ་ནང་ན་ཕྱི་རོལ་གྱི་ཆོས་མི་འདུག་བ། ད་ཕར་རང་ལུགས་ཀྱི་དགག་པ་བརྒྱབ་པ་རེད། འོ་ད་དེ་གི་རྩ་བ་དེ་བར་དུ་རེད་བ། རྩ་བ་དེ་བར་དུ་བཞག་རྒྱུ་བྱས།